བཀྲ་ཤིས་བདེ་ལེགས། ང་མིང་ལ་ཚེ་བརྟན་ལྷ་རྒྱལ་ལབ་ཀྱི་ཡོད། དེ་ནས་ང་བསྡད་ས་ཨ་རིའི་ནིའུ་ཡོག་བསྡད་ཡོད། ད་རིང་མི་མང་སྐུ་མདུན་ཅིག་བཅར་དགོས་འདུག་དྲན་སོང་། དེ་ནས་བཅར་ཡག་གི་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་ཡིན་ཟེར་ན། ད་ཉེ་ཆར་ད་ལོ་2016་གི་སྲིད་སྐྱོང་གི་ཐོག་ལ་ཡ་ད་མི་མང་ཚང་མ་གིས་ཧ་ཧ་ཧུ་ཧུ་ཐོག་ནས་ཡ་དེ་ནས་སོ་སོ་གི་བསམ་བློ་གོ་རྟོགས་རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་ཚང་མ་གིས་ཡ་འདི་བར་ཆ་ཤས་ལེན་བྱས་ད་སྔོན་འགྲོ་འོས་ཤོག་དེ་བླུགས་ཚར་བ་རེད། ཡིན་ན་ཡང་ད་ངས་ཀྱི་ད་རེས་བཤད་གཙོ་བོ་དེ་དེ་གི་འོས་ཤོག་གི་བརྒྱུད་རིམ་འདི་ནང་ལ་ཡ། དེ་ནས་ང་དེ་ནས་བོད་རང་བཙན་གྱི་འཐབ་རྩོད་ཀྱི་རང་བཙན་སྒྲུབ་ཡ་ལ་འདོད་པ་བྱེད་མཁན་གྱི་གང་ཟག་ཅིག་མི་ཅིག་ཡིན་པའི་ཆ་ནས་དེ་ང་རང་ངོས་ནས་ཡ་རྒྱབ་སྐྱོར་བྱེད་ས་དང་། དེ་ནས་རྒྱབ་སྐྱོར་བྱེད་སའི་གི་གང་ཟག་འདི་གི་ལྟ་གྲུབ་དེ་མ་འོངས་བོད་དེ་ཡ་ཅིག་རང་བཙན་སླར་གསོ་གི་ཐོག་ལ་ཡ་དེ་ནས་མཐོང་ཡག་གི་འདོད་པ་ཡོད་ཡ། དེ་ནས་མ་འོངས་བོད་ཀྱི་དེ་ནས་མི་རབས་གསར་པ་དེ་ཚོ་ཡ་སོ་སོ་ཡ་རང་བཙན་གྱི་ཐོག་ལ་ཡ་བོད་དེ་ལོངས་སྤྱོད་མ་ཐུབ་ན་ཡང་དེ་མི་རབས་གསར་པ་གི་བོད་སོ་སོ་རྩམ་པ་ཟ་མཁན་གྱི་བོད་རིགས་ཐམས་ཅད་བོད་རང་བཙན་གྱི་ཐོག་ནས་ཡ་དེ་ནས་ཅིག་ལོངས་སྤྱོད་ཐུབ་ཡག་གི་དེ་འདྲས་ཀྱི་བསམ་བློ་ཅིག་འཁྱེར་ནས་ཡང་ད་ལྟ་བར་དུ་ཡང་རང་བཙན་གྱི་ཐོག་ལ་ཡང་ག་རེ་ཡིན་ན་སོ་སོ་གི་བྱ་བ་ཆེ་ཆུང་ག་རེ་ལ་མ་ལྟོས་པའི་ཡིན་ནའི་རང་བཙན་ཐོག་ལ་ལས་ཀ་བྱེད་བསྡད་མཁན་ཅིག་ཡིན། དེ་ནས་ད་རིང་ང་རང་གི་རྒྱབ་སྐྱོར་བྱེད་ས་དེ་དེ་ནས་ཨ་ཚོགས་ཀླུ་མཁར་བྱམས་ལ་བྱས་པ་ཡིན། དེ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་ནང་གི་བོད་མི་ནང་ལ་ཡང་ཨ་ཚོགས་ཀླུ་མཁར་བྱམས་ལ་ཡང་དེ་ནས་ཅིག་འོས་ཤོག་གི་ཐོག་ནས་ཡང་ཅིག་ཡང་མ་དེ་ནས་ཅིག་སྐོར་སྐྱོད་འགྲོ་ཡ་དང་འདི་ཚོ་ལ་སོགས་པ་ལ་ཡང་མཐུན་རྐྱེན་གྱི་ཐོག་ལ་ཡང་རོགས་པ་བྱེད་ཡ་དང་འདི་གི་ཚོགས་ཆུང་ཆུང་ཆུང་གཅིག་པུ་ནས་ཡང་ཚོགས་མི་དྲུག་ནང་ནས་ཡང་ཚོགས་མི་གཅིག་ང་ཡིན་པས་ང་ཡིན། འདི་བྱས་ཏེ་འདི་གི་ཆ་ནས་ཡང་ད་རིང་མི་མང་ལ་ཡང་དང་མི་མང་ནི་ད་མི་མང་དང་མི་མང་རེད། གཙོ་བོ་དེ་ཡང་འོས་བསྡུ་འགན་འཛིན་ལ་ཡང་དེ་ནས་རེ་འདུན་ཅིག་དང་ཡང་དེ་ནས་བོད་མི་མང་ལ་ཡང་མ་འོངས་པ་གི་གཞིས་ལུས་བོད་མི་དང་ང་ཚོའི་བར་གཉིས་ལ་ཡང་འབྲེལ་ལམ་ཡག་པོ་ཡོང་ཡག་གི་ཆེད་དུ་ལ་ཡང་དེ་ནས་རེ་འདུན་ཅིག་ཞུ་བ་དྲན་སོང་། ད་རེ་འདུན་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཨ་ཚོགས་ཀླུ་མཁར་བྱམས་དེ་ནས་ཁོ་རང་འཚར་ལོངས་བྱེད་ས་དང་ཡང་སྐྱེ་ས་དེ་བོད་ནང་ལ་བྱས། དེ་ག་ནང་བཞིན་བོད་ནང་ནས་ཡང་ཨ་མདོ་ལུང་པ་ནས་ཡང་འཚར་ལོངས་བྱས་པའི་དེ་ནི་མཚོ་སྔོན་ཕྱོགས་ལ་ཡང་འཚར་ལོངས་བྱས་པའི་གང་ཟག་ཅིག་ཡིན་པ་དང་། དེ་བོད་ནང་ལ་ཡང་དེ་སྔའི་སོ་སོ་རང་བཙན་གྱི་ལྟ་གྲུབ་ཀྱི་ཐོག་ནས་ཡང་ཕྱག་ལས་མང་པོ་གནང་མྱོང་མཁན་ཅིག་ཡིན་པ་སོང་ཙང་། འདི་གི་ཐོག་ལ་རྒྱུ་རྐྱེན་དེ་འདྲས་ཅིག་གི་ཐོག་ནས་ཡང་ཆབ་སྲིད་ཀྱི་ཐོག་ནས་ལ་དཀའ་ངལ་འཕྲད་ནས་དེ་ནི་ལོ་18་ཀྱི་དེ་ནི་གུང་ཁྲན་ཏང་གིས་ཨ་ཚོགས་ཀླུ་མཁར་བྱམས་ལ་ཡ། དེ་ནས་བཙོན་འཇུག་གི་ཐག་གཅོད་བྱས་པ་དང་ཁྲིམས་ཀྱི་ཐག་གཅོད་བྱས་པ་དང་། འདི་བོ་ལ་དེ་ནས་ཁྲིམས་ཁང་ནང་ལ་བཙོན་པ་ཆབ་སྲིད་བཙོན་པ་ཆགས་པ་རེད། ཆབ་སྲིད་བཙོན་པ་ཆགས་ནས་ལོ་18་ཀྱི་ནང་ལ་ཡ་ཁོ་རང་ལོ་ལྔ་བསྡད་ནས་མཐའ་མ་དེ་ལ་ཡ་སོ་སོ་གཟུགས་པོ་གི་གནས་སྟངས་སྐྱོ་བོ་ཆགས་ནས་ཡ་དེ་ནས་མར་བཙོན་ཁང་ནང་ལ་མར་ཁོ་ཚོ་གི་གློད་གྲོལ་བཏང་། དེ་བཏང་ཚར་བའི་རྒྱབ་ལ་ཡ་དེ་ནས་ད་དུང་བསྐྱར་དུ་ད་ཡ་ཅིག་གཟུགས་པོ་ཡག་པོ་ཆགས་ནས་ཡ་འཛིན་བཟུང་བྱེད་ཡ་གི་བསམ་བློ་བ་ལ་དེ་ནས་བོད་ནང་གཞིས་ཆགས་མ་ཐུབ་ནས་སོ་སོ་ཡ་དེ་ནས་ཕ་ས་བུ་རྒྱུད་མི་རབས་ཀྱི་ཡ་སོ་སོ་ལུང་པ་འདི་བཞག་ནས་ཡ་དེ་ནི་མི་ཡུལ་ལ་ཡ་དེ་ནི་བསྐྱར་དགོས་ཐུག་པ་རེད། དེ་མི་ཡུལ་ལ་སླེབས་པ་རེད། ད་འདི་སླེབས་ཏེ་དེ་ཁོ་རང་གི་བརྒྱུད་རིམ་འདིའི་ནང་ལ་ཡ་བོད་ནང་གི་གནས་སྟངས་འགོ་ཚུགས་པ། བོད་ནང་གི་རྒྱ་གུང་ཁྲན་ཏང་གིས་བོད་ཀྱི་ཐོག་ལ་ཡ་སྲིད་བྱུས་འཛིན་སྟངས་དེ་ཚོ་ག་འདྲ་ཡིན་པ་ཧ་གོ་བ། དེ་འདྲ་གི་ཆ་ཚང་གི་དངོས་གནས་དྲང་གནས་ཀྱི་ཐོག་ནས་ཡ་ཧ་གོ་ཐུབ་མཁན་མི་གཅིག་ད་རིང་ང་ཚོ་གི་འོས་ཤོག་བླུགས་འོང་འདི། འོས་ཤོག་བླུགས་པའི་སྐབས་སུ་དེ་འདྲ་བྱས་ནས་རྒྱ་གར་ལ་ཚུར་ཕེབས། རྒྱ་གར་ལ་ཕེབས་ནས་ད་འོས་ཤོག་སྲིད་སྐྱོང་གི་ཐོག་ལ་ཡང་ད་རིང་ཁོ་རང་ཡར་བཞེངས་པ་རེད། བཞེངས་པ་དེ་དེ་ནི་ང་ཚོ་འོས་ཤོག་བླུགས་པའི་གནས་སྐབས་སུ་ལ་ཡང་མི་མང་ནང་ནས་ཡང་རྒྱབ་རྩ་ད་དཔེ་ཅིག་མི་འདུག་ལབ་ན་ནི་ཡོད་པ་བྱས། ཞེ་པོ་ཅིག་དངོས་གནས་བྱས་ན་ཡང་སོ་སོ་རང་བཙན་ལབ་ཡག་གི་སྐད་ཆ་ཚིག་འདི་ག་ལ་བོད་མི་ས་ཡ་དྲུག་གི་ཚང་མ་སེམས་པ་གཏིང་ནང་ལ་ཡ་འདི་ག་ལ་འཐབ་རྩོད་བྱེད་དགོས་བསམ་པ་ཅིག་གི་རྣམ་པ་ཡོད་མཁན་ཅིག་གི་ཚིག་ཅིག་འདི་དོན་དག་ཅིག་རེད་དུ་ཡོད་རེད། ད་ཡིན་ན་འདི་གི་ཡོད་པ་ནང་བཞིན་བསམ་བློ་ང་རང་གི་ཡོད་བསམ་བློ་འདི་དེ་ནི་མི་མང་གི་ད་ལོ་རྒྱབ་སྐྱོར་འདི་ག་ཟིག་གི་བྱས་མ་སོང་བསམ་ས་ཅིག་ང་རང་ཚོར་བ་བྱུང་སོང་། འདི་ཚོར་བ་བྱུང་སོང་། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་བཙན་བྱོལ་ནང་བསྡད་མཁན་གྱི་བོད་པ་དང་གཞིས་ལུས་བོད་མི་བོད་ནང་ཡོད་མཁན་གྱི་བོད་མི་དེ་ནི་བོད་པ་དང་འདི་གཉིས་ཀྱི་བར་ལ་ཡང་བསམ་བློ་ནང་ལ་ཡང་འགལ་ཟླ་ཅིག་དེ་ཆགས་འགྲོ་གི་མ་རེད་ན་བསམ་དོགས་པ་ཅིག་སླེབས་ཀྱི་འདུག་དེ་འགལ་ཟླ་དེ་ག་རེ་སླེབས་ཀྱི་འདུག་ཟེར་ན། བོད་ནང་ལ་བསྡད་མཁན་གཞིས་ལུས་བོད་མི་བོད་མི་དེ་གིས་བཙན་བྱོལ་ནང་ཡོད་པའི་བོད་མི་དེ་ བོད་ནང་གི་བོད་མི་གི་སྐུ་ཚབ་བྱས་ནས་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ཡང་བོད་ཀྱི་བདེ་བ་དང་སྡུག་བསྔལ་ཤེས་མཁན་དང་དེ་འདྲ་ཅིག་མགྲིན་ཚབ་པ་ཅིག་བྱེད་ཐུབ་ཀྱི་རེད་དྲན་ནས་རེ་བ་ཅིག་ད་ལྟ་བར་དུ་ཤུགས་ཆེན་པོ་འདི་ག་ལ་གནས་བསྡད་ཡོད་རེད། དེ་འདྲ་བྱེད་དུས་དེ་ནི་བོད་ནང་ལ་མི་100%དེ་མ་སོང་ན་100%གི་ཐོག་ནས་ཡང་བོད་རང་བཙན་དང་ཡང་མ་འོངས་བོད་དེ་ཡང་སོ་སོ་གི་རྐང་པ་ཐོག་ལ་སོ་སོ་ལངས་ཐུབ་ཡག་གི་བསམ་བློ་ཡོད་པ་ཅིག་སོང་ཙང་བོད་ནང་ལ་ཡང་ད་བརྒྱུད་རིམ་ད་ལྟ་བར་དུ་ལ་དངོས་གནས་ཆབ་སྲིད་ཀྱི་ཐོག་ལ་ཡང་གང་ས་ཅི་ཐུབ་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་གི་ཕྱག་ལས་གནང་དང་གནང་བཞིན་པ་རེད་དེ་རེད། དེ་འདྲ་བྱེད་དུས་ད་རིང་བོད་ནང་ཚུར་ཕེབས་མཁན་མི་གཅིག་གིས་ཆབ་སྲིད་ཀྱི་དེ་ནི་སྲིད་སྐྱོང་གི་སྡིངས་ཆ་སྒང་ལ་ཡར་བཞེངས་བྱས་བོད་རང་བཙན་སླར་གསོ་བྱེད་ལ་ཁོས་ཀྱི་ད་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་མི་མང་ལ་གསལ་བསྒྲགས་བྱས་ཏེ་མི་མང་གི་འོས་ཤོག་དེ་འདྲ་ཅིག་མ་གཏོགས་མ་བླུགས་འོང་དུས་དེ་བློ་ཕམ་པའི་རང་བཞིན་ཅིག་ཆགས་བསྡད་ཤག་ཡིན་ན་ཡང་ད་ད་རིང་གི་ཡིན་ན་ཡང་ད་ཨང་ཀི་གསུམ་པ་ལ་སླེབས་ཀྱི་ཡོད་ས་རེད། ཨང་ཀི་གསུམ་པ་སླེབས་ན་དེ་བས་འགྲིག་གི་འདུག་གང་ཡང་མི་འདུག་ཡིན་ན་ད་གཙོ་བོ་ཆེ་ཡ་དེ། ད་འདི་གཉིས་བར་ལ་འགལ་ཟླ་དེ་མི་འགྲོ་ཡ་གི་འགལ་ཟླ་དེ་ཡ་ཁ་གསབ་ཡ་བྱེད་པ་ལ་ག་རེ་དགོས་འདུག་ཟེར་ན། དེ་ནི་ཨ་ཚོགས་ཀླུ་མཁར་སྐྱབས་དེ་ད་རེས་དངོས་ཤུགས་ཀྱི་འོས་ཤོག་ནང་ལ་ཡ་མི་གསུམ་པ་ནང་ལ་ཡ་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཤག་འདི་གལ་ཆེན་པོ་ཆགས་ཡ་དེ་སུ་ལ་རག་ལས་ཀྱི་འདུག་ཟེར་ན། དེ་ནི་འོས་བསྡུ་འགན་འཛིན་གསུམ་ལ་རག་ལས་ཀྱི་འདུག་ག་རེ་བྱས་རེད་ཟེར་ན། ད་དེ་སྔའི་གི་འོས་ཤོག་བླུགས་བཞག་པ་ལ་ཕར་གཞི་ཅིག་བཞག་ནས་ལྟ་གི་ཡིན་ན། དེ་སྔའི་འོས་ཤོག་བླུགས་བཞག་རྒྱུ་དེ་ཚང་མ་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ནི་སྔས་མ་འདྲ་བྱས་ན་ད། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། བློ་བཟང་སེང་གེ་ལགས། བཀྲ་ཤིས་དབང་འདུས་ལགས། དེ་ནང་བཞིན་གྱི་རྒྱ་རི་སྒྲོལ་མ་དང་སྤེན་པ་ཚེ་རིང་དང་ཁོང་ཚོ་མང་པོ་ཅིག་ལངས་ཡོད་རེད། ཡིན་ན་ཡང་མཐའ་སྡོམ་དེ་ལ་ཡང་གཅིག་དགོངས་པ་ཞུ། གཉིས་དགོངས་པ་ཞུ་ནས་མར་དགོངས་པ་ཞུ་ནས་མཐའ་མ་མི་གསུམ་དེ་ལ་ལྷག་པ་རེད། དེ་མི་གསུམ་དེ་དེ་ག་རང་འོས་བསྡུ་འགན་འཛིན་གྱིས་ཡར་བཏང་གནང་བ་རེད། དེ་ག་ནང་བཞིན་བགྲོ་གླེང་གནང་ནས་དེ་དངོས་གཞི་འོས་ཤོག་བླུགས་བྱས་མཐའ་སྡོམ་དེ་ལ་ཡང་བློ་བཟང་སེང་གེ་དེ་ཐོབ་གནང་བ་རེད། དེ་སྔས་མ་གི་འོས་ཤོག་གི་འགྲོ་སྟངས་དང་དེ་འདྲ་ཞིག་འདྲ་བ་རེད། ཡིན་ན་ཡང་ད་རིང་འདི་ལ་ཡང་དེ་འདྲ་བྱེད་མ་ཐུབ་པ་དེ་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་ན་བསམ་ཚུལ་ཅིག་ང་ཐེ་ཚོམ་ཅིག་སླེབས་འདུག་ག་རེ་བྱས་བྱེད་ཐུབ་ཀྱི་ཡོད་མ་རེད་དེ། དངོས་གནས་སྐད་ཆ་དྲང་པོ་ཡིན། ག་རེ་བྱས་བྱེད་ཐུབ་ཀྱི་ཡོད་མ་རེད། འདི་ལ་ཡང་དེ་ནི་འོས་ཤོག་གི་དེ་ནི་བླུགས་ཚར་ནས་ཁ་སྔོག་སྔོག་གི་ལ་ཡང་དེ་ནི་མི་གཉིས་མ་དེ་བཏང་གི་མེད་ལབ་ཡ་འདྲ་བོ་དང་། དེ་ནི་མི་གསུམ་པ་བཏང་དགོས་དང་20%དགོས་འདུག་ལབ་ཡ་འདྲ་བོ་སྐད་ཆ་འདི་རྒྱུ་མཚན་ག་རེ་ཐོག་ནས་སླེབས་པ་རེད། གནད་འགག་ག་རེ་ཐོག་ལ་ཆགས་པ་རེད། དེ་ཚོ་ག་ལ་ང་སེམས་ལ་དོགས་པ་ཞེ་པོ་ཅིག་སླེབས་ཀྱི་འདུག་ག་ཅི་ནས། དེ་ཚོ་ང་ཚོ་གི་དམངས་གཙོ་འདི་ག་འདྲ་ཟེར་རེད། གལ་སྲིད་དེ་ཚོ་དངོས་གནས་དྲང་གནས་ཀྱི་སྒྲིག་གཞི་དེ་ཚོ་ཡོད་དགོས་ཀྱི་ཡོད་ན། འོས་ཤོག་ཁྱོན་ནས་མ་བླུགས་ཀྱི་སྔོན་ལ། 2016གི་སྲིད་སྐྱོང་ད་ལོ་འོས་ཤོག་ད་བླུགས་ཡ་ལྟ་རེ་དེ་འདྲ་བྱས་རེད་ཟེར་ཏེ་དེ་ཚོ་སྒྲིག་གཞི་དེ་ཚང་མ་གཏན་འབེབས་ཡོད་དགོས་ཀྱི་ཡོད་རེད་དང་པོ་ནས། དེ་མེད་པ་བྱས་ནས་དཀྱིལ་ནས་འོས་ཤོག་ཁ་ཕྱེ་གི་ཕྱེ་གི་དེ་སྒྲིག་གཞི་དེ་འདྲ་བཟོ་ཡ་དེ་རྒྱུ་རྐྱེན་ག་རེ་ལ་ཆགས་ཀྱི་ཡོད་རེད། རེད་བ། འདི་དངོས་གནས་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་རེད་དྲན་གྱི་འདུག་འོས་བསྡུ་འགན་འཛིན་ཡིན་ན་བསམ་བློ་དེ་ག་རང་བཏང་དགོས་རེད་དྲན་གྱི་འདུག་འདི་བྱས་ཏེ་ང་ཚོ་ངེད་ཀྱི་རེ་འདུན་དེ་ག་རེ་ཡིན་ཟེར་ན། དེ་ནི་ཀླུ་མཁར་བྱམས་ཡིན་ན་ཡང་ད་ལོ་མི་གསུམ་ནང་ལ་ཡང་བཏང་དགོས་རེད། ངའི་རེ་བ་དེ། འདི་ག་རེ་བཏང་དགོས་རེད་ཟེར་ན་མི་མང་གི་རེ་བ་རེད་དེ་ཚོ། མི་མང་ལ་ཆབ་སྲིད་གོ་རྟོགས་སླེབས་ཀྱི་རེད། མི་མང་ལ་ཆབ་སྲིད་ཀྱི་གནད་འགག་ཤེས་ཀྱི་རེད། ཁོང་རྣམ་པ་གསུམ་བཤད་ན། དཔེ་ཆ་ཡིན་ན་བློ་བཟང་སེང་གེ་དང་། སྤེན་པ་ཚེ་རིང་གཉིས་གཅིག་པུ་བཏང་གི་ཡིན་ན་ང་ཚོ་ལ་ཆབ་སྲིད་གོ་རྟོགས་སླེབས་ཡ་གང་ཡང་མེད་པ། ག་རེ་བྱས་ནས་གཉིས་ཆར་གྱི་དེ་ནི་དབུ་མའི་ལམ་གྱི་དེ་ནི་ཐོག་ལ་ཡ་དེ་ནི་ཕྱག་ལས་གནང་གི་ཡིན་གསུང་གི་རེད། གཉིས་ཆར་ཕྱག་ལས་གནང་གི་ཡིན། དབུ་མའི་ལམ་ལ་ད་ལྟ་བར་དུ་ད་དགའ་མི་ལོ་45རེ་ལ་བཤད་བཤད་ག་རེ་ང་ཚོ་ལ་སྐད་ཆ་གསར་བ་གང་ཡང་གོ་ཡ་མེད་པ། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ང་ཚོ་ལ་དངོས་གནས་དྲང་གནས་ལམ་གསར་བ་རག་ཡ་གང་ཡང་མི་འདུག་བ། སྐད་ཆ་དྲང་པོ། འདི་བྱས་ཏེ་ཨ་ཚོགས་ཀླུ་མཁར་བྱམས་པ་རང་བཙན་གྱི་ཐོག་ནས་ཡ་ཅིག་ལངས་མཁན་ཅིག་སླེབས་ཡོང་དུས་འདི་ཡིན་གཅིག་མིན་གཅིག་ངེས་པར་དུ་ཡ་ད་རིང་གི་ང་ཚོ་དངོས་གཞི་ནང་ལ་བཏང་དགོས་རེད། འདི་ག་རང་འོས་བསྡུ་འགན་འཛིན་ལ་ངས་ལབ་དགོས་རྒྱུ་མཚན་ག་ཁོ་རང་དབང་ལྡན་པའི་སྡེ་ཚན་ཡིན་པས་སོང་ཙང་འདི་བྱས་ཏེ་རང་དབང་འདི་ཁོང་ཚོ་ལ་ཡོད་རེད། ཁོ་རང་ཚོ་ལག་པ་ལ། འདི་བྱས་ཏེ་ཁོང་ཚོ་འདི་བཀག་མ་གནང་བ་བྱས། སྐྱབས་མགོན་རིན་པོ་ཆེས་དམངས་གཙོ་ཚད་དང་ལྡན་པ་མར་གནང་བཞག་པ་དེ་མི་མང་ལ་ཡང་བེད་སྤྱོད་100%གིས་བཏང་ཐུབ་པ་ཅིག་བོད་ནང་གི་མི་གིས་ཁོང་ཚོ་བྱས་སོང་ཨ། ཐོག་ལ་དེ་ངས་ང་ཚོའི་བོད་གཞུང་གི་དབུ་ཁྲིད་རྣམ་པ་གིས་ཡང་ཕྱག་ལས་དྲང་པོ་དྲང་རྐྱང་གནང་སོང་ཨ་ལབ་ཡ་ཅིག་ཡང་ན་ད་མི་མང་གིས་མ་བླུགས་ན་ཁོ་བྱེད་ཡ་གང་ཡང་མེད་རེད་ལབ་ཡ་ཅིག་བཟོ་ཐུབ་དགོས་ཡ་དེ་འོས་བསྡུ་འགན་འཛིན་གསུམ་གྱིས་ཡང་ངེས་པར་དུ་བྱེད་དགོས་རེད། ངས་འདི་དྲན་གྱི་ཡོད་རེད། ད་ག་དེ་འདི་བྱས་ནས་ངས་ད་རིང་དྲ་རྒྱ་བརྒྱུད་ལམ་འདི་ཡི་ཐོག་ནས་ཡང་ཁྱེད་རྣམ་པ་གསུམ་ལ་འདི་ཞུ་ཡ་ཡིན། མི་མང་ངོས་ནས་ཡིན་ན་100%གི་ཐོག་ལ་ཡང་འོས་བསྡུ་འགན་འཛིན་རྣམ་པ་གསུམ་ལ་ཡང་དངོས་གནས་དྲང་གནས་ཕྱག་བྲིས་ཕུལ་དགོས་ཀྱི་འདུག་ན་འདྲ། ག་རེ་བྱེད་དགོས་ཀྱི་འདུག་ན་ཡང་100%གི་རེ་འདུན་དེ་ཞུ་དགོས་ཀྱི་རེད། ངས་བསམ་གྱི་ཡོད་རེད། འདི་གལ་སྲིད་མི་མང་ནང་ནས་ཡང་འདི་རྣམ་པ་དེ་བསྟན་མ་ཐུབ་ན། དངོས་གནས་བྱས་ན་ད་རིང་ཀླུ་མཁར་བྱམས་པའི་བརྒྱ་ཆ་འདྲ་འོས་ཤོག་འདྲ་མ་སོང་ན་ཡང་འོས་ཤོག་7000་7000ཅིག་རག་དགོས་ཡ་གི་རྒྱུ་མཚན་ཆགས་ཀྱི་ཡོད་རེད། ག་རེ་བྱས་ན་བོད་ནང་གི་མི་གི་བསམ་བློ་ནང་ལ་ཡ་བཙན་བྱོལ་ལ་བསྡད་མཁན་མི་ལ་ཡ་རང་བཙན་ལ་ལྟ་གྲུབ་སྐོར་ལ་དངོས་གནས་100%གི་སུ་དང་དུ་འདོད་པ་ཤུགས་ཆེན་པོ་འདུག་བ་ཟེར་མཁན་ཅིག་ང་ཚོ་གི་ཐོག་ནས་སྟོན་ཐུབ་དགོས་ཀྱི་ཡོད་རེད་བ། ན་སྟོན་མ་ཐུབ་པ་རེད་བ། མི་མང་ངོས་ནས་རང་བཙན་མི་དགོས་ལབ་མཁན་ལ་བལྟས་པ་རེད་བ། ད་ང་རྒྱ་མི་འོག་ལ་བསྡད་ཀྱི་ཡིན་ལབ་ལ་འོས་ཤོག་བླུགས་པ་རེད་བ། ད་འདི་བོད་ནང་གི་མི་གི་གནས་བོད་ནང་ལ་ང་ཚོ་གཞིས་ལུས་བོད་མི་བོད་ནང་གི་འདི་ལ་བསམ་བློ་ག་རེ་བཏང་གི་རེད། རེད་བ། འདི་ང་ཚོ་བསམ་བློ་བཏང་དགོས་འདུག་ཨ་ཡ། དངོས་གནས་དྲང་གནས། ང་ཚོ་འཐབ་རྩོད་དེ་རྒྱུན་རིང་པོ་གནས་དགོས་འདུག་ན་ང་ཚོ་བསམ་བློ་བཏང་དགོས་འདུག་བ། བཏང་དགོས་རེད་བ། དེ་ཚོ་གང་བསམ་བློ་བཏང་དགོས་རེད། མི་མང་ངོས་ནས་འགན་འཁུར་སྟངས་ལ་ཡག་པོ་འཁུར་དགོས་རེད། ཕྱོགས་ཞེན་དང་ཞེན་ཁོག་སྐད་ཆ་རྒྱུན་ནས་མེད། ང་འདྲ་བྱས་ན་ཡང་ཁམས་པ་ཅིག་ཡིན། ཡིན་ན་ངས་རྒྱབ་སྐྱོར་བྱེད་ས་ཨ་མདོ་མི་གཅིག་རྒྱབ་སྐྱོར་བྱེད་དགོས། ང་ཆོལ་ཁ་གི་ཐོག་ལ་ངས་རྙོག་དྲ་བཀོད་ནས་བྱེད་ཀྱི་མེད། དེ་ངས་ཡིན་ན་ངས་བཀྲ་ཤིས་དབང་འདུས་ལ་རྒྱབ་སྐྱོར་བྱས་པ་ཡིན། ང་རང་ངོས་ནས་བཀྲ་ཤིས་དབང་འདུས་དེ་མི་ཚད་དང་ལྡན་པ་ཅིག་བརྩི་གི་ཡོད། ག་དེ་ཡིན་ན་འདི་བྱས་ན་རྒྱབ་སྐྱོར་བྱས་པའི་ཁམས་པ་མི་གཅིག་ད་རེས་ཡིན་ན་ངས་ཨ་ཚོགས་ཀླུ་མཁར་རྒྱབ་སྐྱོར་ང་ལྟ་གྲུབ་ཅིག་ཐོག་ནས་ང་རྒྱབ་སྐྱོར་བྱེད་བསྡད་མཁན་མི་གཅིག་ཡིན། དེ་རེད། འདི་བྱས་ཏེ་ད་རེས་ཡིན་གཅིག་མིན་གཅིག་ཨ་ཚོགས་ཀླུ་མཁར་རྒྱབ་ཡ་མི་གསུམ་པ་ནང་ལ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་མི་མང་ངོས་ནས་ཡང་འདི་ཐོག་ལ་བསམ་བློ་མང་པོ་བཏང་དགོས་རེད། ངས་དངོས་གནས་དེ་འདི་ཐད་ནས་རེ་འདུན་ཅིག་ཞུ་གི་ཡོད་རེད་བ། སྐད་ཆ་དྲང་པོ་ཡིན། ང་རང་ཚང་མ་ང་ཚོའི་བོད་པ་ཟེར་མཁན་དེ་འཛམ་བུ་གླིང་སྤྱི་ནང་ལ་ཡང་དངོས་གནས་བསྡད་བསྡད་ཡོད་རེད། ང་ཚོ་མ་འོངས་པ་ལ་བོད་དེ་གནས་དགོས་ཀྱི་འདུག་ན། བོད་དེ་འཆམ་མཐུན་ཅིག་དང་བོད་དེ་རྒྱལ་ཁབ་གཅིག་སྒྲིལ་ཅིག་དང་མ་འོངས་པ་གནས་དགོས་ཀྱི་འདུག་ན། ཚིག་སྐམ་པོ་རང་བཙན་ཟེར་མཁན་དེ་རེད་མ་གཏོགས་དེ་མིན་ཚིག་ག་རེ་ཐོག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཀྱི་མ་རེད། ང་ཚོའི་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཁ་རུ་རུ་ཁ་སྤུ་ཤིག་ཤིག་རེད་བ་གནས་དགོས་ཐུབ་དགོས་ཀྱི་ཡོད་ན། བོད་རང་བཙན་སླར་གསོ་བྱེད་ཡ་དེ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་གཞི་རྩ་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། གཞི་རྩ་གཙོ་བོ་དེ། དེ་རེད་མ་གཏོགས་མི་རིགས་རེ་གཏམ་མཁས་པ་རེ་རེ་བཤད་མི་རིགས་རེ་རེ་བཤད་འགྲོ་བསྡད་ཀྱི་ཡིན་ན་བོད་ཕར་འཐོར་འགྲོ་ཡ་མ་གཏོགས་བོད་ཚུར་གཅིག་སྒྲིལ་ཆགས་ཐུབ་ཡ་གི་དེ་ནུས་པ་དེ་རྒྱུན་ནས་སྟོན་ཐུབ་མི་འདུག་རོ། སྐད་ཆ་དྲང་པོ་ཡིན། འདི་བྱས་ཏེ་ང་ཚོ་ཨ་ཚོགས་ཀླུ་མཁར་བྱམས་ད་རིང་དངོས་གཞི་བ་ལ་ཡར་སླེབས་ནས་དེ་ནི་མི་གསུམ་པ་ལ་ཡར་སླེབས་ན། སླེབས་ཚར་བའི་རྗེས་ལ་མི་མང་འོས་ཤོག་ལ་མཐའ་མའི་མཐའ་ཐུག་ལ་མི་གཅིག་མ་གཏོགས་ཐོབ་ཡ་ཡོད་མ་རེད་བ། ཁོ་མི་གཅིག་འགྲོ་ཡ་རེད་མ་གཏོགས་དེ་ནི་ཁོ་མི་མང་དང་ཐག་ཆད་ཚར་བ་རེད། སྐད་ཆ་ཡ་སྐད་ཡོད་མ་རེད། ཐག་ཆད་ཚར་བ་རེད་བ། ཡིན་ན་ཡང་སྡིངས་ཆ་འདིའི་ཐོག་ལ་ཁོ་ཚོ་གསུམ་མཉམ་པོ་འཛོམས་ནས་སྐད་ཆ་བཤད་དགོས་ཡ་དེ་མི་མང་དཀྱིལ་ལ། དངོས་གནས་དྲ་རྒྱ་ག་རེ་ཐོག་ནས་མི་གསུམ་དེ་རང་བཙན་རྩོད་མཁན་གཅིག་དང་ཡང་དབུ་མའི་ལམ་རྩོད་མཁན་གཉིས་སྡིངས་ཆ་གཅིག་སྒང་ལ་བསྡད་ནས་སྐད་ཆ་བཤད་ཐུབ་དགོས་ཡ་དེ་ང་ཚོ་མི་མང་གི་འདོད་པ་རེད་ཟེར་ངས། འདི་བྱས་ན་ཨ་ཚོགས་ཀླུ་མཁར་བྱམས་ཡང་བཏང་དགོས་ཀྱི་འདུག་འདི་བཏང་ཐུབ་ཡ་གི་ནུས་པ་དེ་རང་དབང་ལྡན་པའི་སྡེ་ཚན་འོས་བསྡུ་འགན་འཛིན་གསུམ་ལ་ཡོད་པ་སོང་ཙང་འདི་བྱས་ན་ངས་ད་རིང་ཐལ་མོ་བཅུ་གི་ཕྱག་རྒྱ་བྱས་ནས་ཁྱེད་རྣམ་པ་ཡ་ཡིན་གཅིག་མིན་གཅིག་ཨ་ཚོགས་ལ་བཏང་དགོས་འདུག་ཟེར་ངས་རེ་འདུན་ཞུ་ཡ་ཞིག་འདི་ཡིན། འདི་བྱས་ཏེ་ཚང་མ་ཐུགས་བསམ་བཞེས་རོགས་གནང་། འདི་གཅིག་ཞུ་དྲན་སོང་དེ་རིང་རེད་བ། འདི་བྱས་ཏེ་ཚང་མ་ལ་ཡང་གལ་སྲིད་ངས་འདི་བོ་ནས་སྐད་ཆ་ཅིག་གུས་ཞབས་མེད་པ་ལ་སོགས་པ་འདི་འདྲ་ཆགས་ཡོད་ན་དགོངས་དག་ཞུ་ཡ་ཡིན། དེ་ང་སོ་སོ་བོད་པ་རྩམ་པ་ཟ་མཁན་ཅིག་ཡིན་པ་དང་དུས་དང་རྣམ་པ་ཀུན་ཏུ་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་མཁན་ཡིན་པ་དང་སེམས་པ་བཟོད་མ་སོང་རེད་བ། ནི་དེ་རིང་དྲ་རྒྱ་འདི་བོ་ལ་མ་ཐོན་རང་ཐོན་ཞིག་ཆགས་སོང་། དེ་མ་དེ་ང་དེ་འདྲའི་སྤྱིར་བཏང་གི་རྙོག་དྲ་གླེང་ཡ་འདྲ་བོ་དང་དེ་འདྲ་འདྲ་མི་འདྲ་བྱེད་ཡ་དགའ་བོ་མེད། སྤྱིར་བཏང་ངས་འདི་རྙོག་དྲ་ཞིག་ཅིག་དྲན་གྱི་མེད། ངས་རེ་འདུན་ཅིག་ཡིན་དྲན་གྱི་ཡོད། ད་རིང་ཞུ་གི་ཡོད། ཚང་མ་ལ་ཡ་ངེད་ཀྱི་རེ་འདུན་འདི་ལ་ཡ་ཚང་མ་མི་མང་གིས་རྒྱབ་སྐྱོར་བྱས་ནས་དེ་ནི་འོས་བསྡུ་འགན་འཛིན་ལ་ཡ་ཡིན་གཅིག་མིན་གཅིག་གི་ཅིག་ཕྱག་བྲིས་ཕུལ་གྱི་ཡིན་ན་འདྲ་ག་རེ་གནང་གི་ན་གནང་རོགས་གྱིས་ཞུ། ཡང་ད་ལྟ་ཡང་ན་ངས་སྐད་ཆ་གཅིག་ད་ལྟ་ལབ་ཤག་ག་རེ་ཟེར་ན་ཉེ་ཆར་ཕྱི་རྒྱལ་བོད་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲའི་ད་མཁས་དབང་དེ་འདྲ་མང་པོ་ཅིག་གིས་ཡ་མི་25གི་འོས་བསྡུ་འགན་འཛིན་ལ་ཡང་ང་ཚོ་ད་རེས་ཀྱི་འོས་ཤོག་འོས་ཤོག་གི་སྒྲིག་གཞི་དེ་གི་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་སྙན་ཞུ་ཅིག་ཕུལ་གནང་འདུག་བ། ཁ་སང་འདི་ངའི་བྷི་ཨོ་གི་གསར་འགྱུར་ནང་ལ་གོ་སོང་། འདི་བྱས་ཏེ་དེ་ད་རིང་འདི་བྱས་ཏེ་ཁ་སང་འདི་ལ་ཡང་འོས་བསྡུ་འགན་འཛིན་ཚོས་མར་ལན་བརྒྱབ་པ་འདི་ནང་ལ་ག་རེ་བརྒྱབ་གནང་འདུག་ཟེར་ན། འདི་ཐག་གཅོད་དེ་ང་ཚོས་བྱེད་ཐུབ་ཀྱི་མ་རེད། བཀའ་ཤག་དང་ཡང་དེ་གྲོས་ཚོགས་ནང་ཐག་གཅོད་བྱེད་དགོས་རེད་དེ་འདྲ་གསུངས་ཤག་འདི་ངའི་ལན་དེ་ཏག་ཏག་རེད་མི་འདུག་དྲན་གྱི་འདུག་དྲང་པོ་བཀའ་ཟེར་ན། བཀའ་ཤག་ནང་ལ་ཡང་བློ་བཟང་སེང་གེ་ལགས་བཞག་གནང་ཡོད་རེད། བཀའ་བློན་ཁྲི་པ་ནང་། སྤྱི་འཐུས་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་ལགས་བཞག་གནང་ཡོད་རེད། དེ་འོས་ཤོག་བཞག་མཁན་གཉིས་ཀྱིས་ག་འདྲས་ཐག་གཅོད་བྱེད་ཐུབ་ཀྱི་རེད་བ། སྐད་ཆ་དྲང་མོ་འདི་བྱེད་ཐུབ་ཀྱི་མ་རེད་བ། འདི་བྱེད་དུས་ད་འདི་ད་རང་དབང་སྡེ་ཚན་དབང་ཆ་འདི་ཚང་མ་རང་དབང་སྡེ་ཚན་ཁོ་རང་རང་ལ་འོས་བསྡུ་འགན་འཛིན་རྣམ་པ་གསུམ་ལ་ཡོད་དུས་རྒྱ་དེ་ལ་ཡ་དེ་ནི་ཐུགས་བསམ་བཞེས་དགོས་ཀྱི་འདུག་བསྐྱར་དུ་འདི་ཐུགས་བསམ་འདི་བཞེས་ན་ཁེ་ཕན་དེ་ག་རེ་འདུག་ཟེར་ན། གཞིས་ལུས་བོད་མི་དང་ང་ཚོའི་བཙན་བྱོལ་ནང་གི་བོད་གཉིས་ཀྱི་འབྲེལ་བ་དེ་ད་དུང་དམ་ཟབ་རུ་འགྲོ་ཡ་ཅིག་དང་ཡག་རུ་འགྲོ་ཡ་ཅིག་གནད་འགག་ཆགས་ཀྱི་འདུག་མ་གཏོགས་ད་ལྟ་འདི་ག་རང་བྱས་ནས་ཡ་དེ་ནི་ཅིག་ཚང་མ་གིས་མ་ཉེས་ཁ་གཡོགས་བྱས་ནས་ཨ་ཚོགས་ཀླུ་མཁར་བྱམས་ལ་ཡ་ཅིག་སྐུ་མདུན་ལ་ཡ་མཚན་སྨད་བྱས་མེད་ན་བྱས་སོང་ལབ། འདྲ་མི་འདྲ་གི་དེ་ནི་སོ་སོ་གི་དགའ་མི་དགའ་དུ་སྐད་ཆ་བཤད་ནས་དེ་འདྲའི་བྱས་ནས་མར་ཕུད། འདི་ནང་བཞིན་མི་ཁ་ཤས་ཀྱིས་ཁ་བདེ་བོ་ཁ་ཤས་ཀྱིས་འདྲ་མི་འདྲ་བཤད། འདི་ནང་ལ་ཡང་འོས་བསྡུ་འགན་འཛིན་འདི་ནང་བཞིན་བྱས་རྒྱབ་ཆ་བྱས་ནས་འགྲོ་བསྡད་ཀྱི་ཡིན་ན། དེ་ང་ཚོའི་བོད་ནང་ཁུལ་ལ་ཞེན་ཆགས་ཅིག་ཆགས་ཡ་ཅིག་ཉེན་ཁ་ཆེན་པོ་ཞིག་འདུག་དེ་ཅིག་ངས་སེམས་འཚབ་ཆེན་པོ་ཐོག་ནས་ཡང་ད་རིང་དངོས་གཞིའི་འོས་ཤོག་ནང་ལ་ཡང་ཨ་ཚོགས་ཀླུ་མཁར་བྱམས་ཡང་བཏང་གནང་རོགས་གནང་ཟེར་ནས་ད་ངས་རེ་འདུན་ཞུ་ཡ་ཞིག་དེ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། དེ་ལ་ཡང་མཇལ་ཡོང་ཞུ་ཡ་ཡིན།